ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་དང་པོ་དེ་ལ་རྣམ་པ་ཚོ་ཚང་མ་ལ་དེ་རིང་གཟའ་ལྷག་པ་རེད། ཨ་ནི་དང་པོ་དེ་ལ་ལྷག་དཀར་བཟང་ལ་ལབ་ཡིན་རོ། སོང་ཙང་ད་དེ་རིང་གི་བརྙན་ཐུང་ཁ་སང་ངའི་བརྙན་ཐུང་མཐའ་མ་དེ་ལ་ངས་ངོ་སྤྲོད་བྱས་ཡིན་རོ། དེ་རིང་གི་དམིགས་བསལ་གྱི་གསལ་བསྒྲགས་གལ་ཆེན་པོ་ཅིག་ཡོད་ལབ་ནས། ད་འོ་འདི་འདུག་ཕྱིན་མ་དེ་རིང་བརྙན་ཐུང་མགོ་ནས་གཞུག་བར་དུ་ཡིན་གཅིག་མིན་གཅིག་ཨ་ནི་ཞིབ་ཞིབ་རྒྱས་པའི་ཐོག་ནས་གསན་རོགས་བྱེད་ལབ་ནས་ཞུ་ཡིན་རོ། ད་དང་པོ་དེ་ལ་ག་རེ་ལབ་ཡིན་ལབ་ན། ན་ནིང་ལོ་རྣམ་པ་ཚོ་ཚང་མ་མཁྱེན་གསལ་རེད། ང་ཚོའི་གི་བོད་ཀྱི་དྲ་རྒྱའི་རིག་རྩལ་འགྲན་བསྡུར་ཐེངས་མ་དང་པོ་དེ་བྱས་རེད། ཨ་ནི་ཐེངས་མ་དང་པོ་དེ་གི་ནང་ལོགས་ལ་ཨ་ནི་ང་རང་ཚོ་ལ་ད་ཅིག་གི་ཕ་མ་ཡིན་ན་རེད། ཨ་ནི་ཕྲུ་གུ་དོ་བདག་སོ་སོ་གི་ཨ་ནི་རྒྱབ་སྐྱོར་ཧང་སང་ཡ་ད་བསམ་ཡུལ་ལས་འདས་པ་དེ་འདྲའི་རྒྱབ་སྐྱོར་ཅིག་བྱས་སོང་རོ། ཨ་ནི་དང་པོ་དེ་ལ་ངས་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡིན་རོ། སོང་ཙང་ད་བསྐྱར་དུ་ད་ང་ཚོའི་གི་བོད་ཀྱི་དྲ་རྒྱའི་རིག་རྩལ་འགྲན་བསྡུར་ཐེངས་གཉིས་པ་དེ་ད་ལན་ཆགས་འགྲོ་གི་རེད་རོ། སོང་ཙང་ན་ནིང་ལོ་གི་ཉམས་མྱོང་དང་ན་ནིང་ལོ་གི་ང་ཚོའི་གི་ད་ཅིག་གི་ལས་ཀ་དེ་བྱེད་དུས་སྐབས་སུ་ལ་ཨ་ནི་ཅིག་གི་ག་རེ་མགོ་ཚོས་སོང་ལབ་པ་ཡིན་ན། འདི་གི་ནང་ལོགས་ལ་ཅིག་གི་སློབ་མའི་གི་འཛུལ་ཞུགས་བར་དུ་དེ་ལ་འཛུལ་ཞུགས་བྱེད་སྟངས་དང་ཨ་ནི་འདི་ག་ལ་ད་ལྟའི་ཆ་ལ་ཨ་ནི་འགྱུར་བ་ག་ལ་གང་འཚམ་ཅིག་བཏང་ཡོད་རེད། སོང་ཙང་དང་པོ་ངེད་ཀྱི་འཛུལ་ཞུགས་ཀྱི་ངོ་སྤྲོད་མ་བྱེད་གོང་ལ་ཨ་ནི་དེ་རིང་གི་ལས་གཞི་འདི་ཨ་ནི་ད་ལྟ་བོད་ཀྱི་དྲ་རྒྱའི་རིག་རྩལ་འགྲན་བསྡུར་ཐེངས་གཉིས་པའི་གི་ང་རང་ཚོའི་གི་སྦྱིན་བདག་ལབ་ནས་མི་འདུག་ཨ་ནི་འཆར་གཞི་གོ་སྒྲིག་པ་ཨ་ནི་གཞས་པ་ཀེ་ཨེན་མཁྱེན་བརྩེ་ལགས་ལ་ཨ་ནི་དང་པོ་འདུག་བྱས་ནས་དམིགས་བསལ་གྱི་ངེད་ཀྱི་ཨ་ནི་བོད་རིགས་སྤུན་ཟླ་ཆ་ཚང་གི་ཚབ་ཞུས་བྱས་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རོ། ཨ་ནི་ཁོ་རང་གི་འདུག་དམིགས་བསལ་གྱི་ད་ང་རང་ཚོའི་གི་བོད་ཀྱི་སྐད་ཡིག་སྒང་ལ་ཐུགས་ཁུར་བཞེས་ནས་ཨ་ནི་འདི་གལ་ཆེན་པོ་ཡིན་པ་དང་དམིགས་བསལ་གྱི་ང་ཚོ་བཙན་བྱོལ་ནང་ལ་ཡོད་མཁན་དང་ཨ་ནི་ཕྱི་རྒྱལ་ནང་ལ་བཞུགས་མཁན་ཆ་ཚང་གི་ཆེད་དུ་སློབ་ཕྲུག་སློབ་མ་ཨ་ནི་ཆ་ཚང་གི་ཆེད་དུ་འདི་སྒང་ལ་དོ་སྣང་སླེབས་ཡ་ཆེད་དུ་ལ་ཨ་ནི་ལས་གཞི་འདི་བརྩམས་བཞག་རྒྱུ་ཅིག་རེད་ཤག་རོ། སོང་ཙང་ད་ངས་དུས་ཚོད་མང་པོ་བཀག་མ་དགོས་པའི་ཐོག་ནས་དེ་རིང་གི་འཛུལ་ཞུགས་བྱེད་སྟངས་འདི་ལ་ན་ནིང་ལོ་དང་ད་ལོ་བར་ལ་ཨ་ནི་འགྱུར་བ་ཤུགས་ཆེན་པོ་ཅིག་ཕྱིན་ཡོད་རོ། ན་ནིང་ལོ་ལ་ང་དཔེར་ན་ཆ་བཞག་ན་ང་ཚོའི་གི་ཚང་མ་སྡེབ་གཅིག་ལ་འཛིན་གྲྭ་དང་པོ་ནས་ཕྱིན་12བར་དུ་འདུག་བཞག་དུས་སྐབས་སུ་ལ་ང་ཚོ་འདིའི་བར་དུ་འདི་ལ་ཏག་ཏག་བསྡད་མ་བསྡད་ཅིག་གནས་ཚུལ་མང་པོ་ཅིག་ཡོང་སོང་རོ། དེ་ནས་ང་ཚོ་སློབ་སྦྱོང་རག་བྱས་ནས་ད་ལན་འདི་ལ་ང་ཚོས་འགྱུར་བ་ག་རེ་བཏང་ཡོད་ལབ་པ་ཡིན་ན། ཨ་ནི་རྣམ་པ་ཚོ་གིས་འདི་གཡོན་འདི་བ་ལ་གཟིགས་རོགས་བྱེད་རོ། ཨ་ནི་དང་པོ་འདི་ལ་ཨ་ནི་འཛིན་རིམ་དང་པོ་ནས་12རང་འཇགས་ཡིན་རོ། སོང་ཙང་ད་ལན་འདི་ལ་ང་ཚོ་གིས་འདུག་བྱས་ནས་དུམ་བུ་ལོགས་ཀ་ལོགས་ཀ་གཏུབ་བཞག་ཡོད་རོ། དཔེར་ན་དང་པོ་འདི་ཆ་བཞག་པ་ན་འཛིན་རིམ་དང་པོ། འཛིན་རིམ་དང་པོ་འདི་གི་ནང་ལོགས་ལ་ཆ་བཞག་པ་ཡིན་ན། ན་ནིང་ལོ་ཆ་བཞག་པ་ན་ང་ཚོ་གི་ད་ལྟ་བྲིས་རྩོམ་དང་ད་ག་ནང་བཞིན་གྱི་གླུ་གཞས་དང་གཏམ་བཤད་དང་ཆ་ཚང་ཡོད་རེད། སོང་ཙང་འཛིན་རིམ་དང་པོ་ལ་འདི་ཏིས་ཤིག་འཇུག་སྒོ་ཆེ་དྲགས་ན་མི་འདུག་ཏིས་མང་དྲགས་ཀྱི་འགྲོ་ཅིག་ང་ཚོ་གི་ཚོར་སོང་ར། སོང་ཙང་ད་ལན་འཛིན་རིམ་དང་པོ་ལ་ཨ་ནི་ཡིག་གཟུགས་གཅིག་པོ་ཡོད། ཡིག་གཟུགས་གཅིག་དང་ཨ་ནི་གླུ་གཞས་གཅིག་པོ་ཡོད་རོ། སོང་ཙང་གཞན་མའི་གལ་སྐུ་ཅིག་མེད། རྩོམ་དང་བྲིས་རྩོམ་ད་ལྟ་འཛིན་རིམ་དང་པོ་ལ་དཔག་པའི་གནས་ཚད་དེ་མཐོ་དྲགས་ཤིག་རོ། ཁོ་རང་ཚོ་ལ་ཡིག་གཟུགས་རང་ཡིན། ཡིག་གཟུགས་དེ་ཡང་འཛིན་རིམ་དང་པོ་གི་གནས་ཚད་ལ་དཔག་པའི་ཚུགས་རིང་ཡིན་ན་རེད། ད་འོ་འདི་ཆ་འགྲོ་གི་འདུག་རོ། ཨ་ནི་ཡིག་གཟུགས་ལ་10%ཡོད། ཨ་ནི་གླུ་གཞས་ལ་5%ཡོད། ད་འདིའི་འོག་དེ་ལ་མཐའ་མ་དེ་ལ་ཨ་ནི་ངེད་ཀྱིས་ད་རྣམ་པ་ཚོ་འདི་ཚར་ཚར་བ་ཡིན་ན་སུ་སུ་ལ་བཏང་དགོས་རེད། ག་འདྲས་བཏང་དགོས་རེད། འདི་ཆ་ཚང་ཅིག་ངེད་ཀྱིས་ད་ལྟ་མཐའ་མ་དེ་ལ་འགྲེལ་བཤད་རྒྱག་གི་ཡིན་རོ། སོང་ཙང་དང་པོ་འདི་འཛིན་རིམ་དང་པོ་བྱས། ཨ་ནི་འཛིན་རིམ་དང་པོ་ནང་ནས་སློབ་མ་རྩེ་ཕུད་སོན་པ་དེ་ལ་ཨ་ནི་ང་ཚོ་གིས་གཅིག་བདམས་ཀྱི་རེད། དེའི་ནང་ལོགས་ནས་ཨ་ནི་ཁོང་ལ་ཨ་ནི་གསོལ་རས་སྒོར་མོ་3000ཡོད་ལབ་ཞུ་ཡིན་རོ། སོང་ཙང་དེའི་རྗེས་ལ་འཛིན་རིམ་གཉིས་པ་ནས་ལྔ་པ་བར་དུ་ཡིན། འཛིན་རིམ་གཉིས་པ་ནས་ལྔ་པ་དེ་ལ་དང་པོ་དེ་ལ་ཨ་ནི་བྲིས་རྩོམ་དང་། ཨ་ནི་བྲིས་རྩོམ་དེ་ལ་ན་ནིང་འགྲོ་ཆ་བཞག་ན་ང་ཚོ་གི་དམིགས་བསལ་གྱི་བརྗོད་གཞི་དེ་འདྲ་གང་སྤྲད་ཡོད་མ་རེད། སྤུ་གུ་དོ་བདག་རང་ཉིད་སོ་སོ་གི་ག་རེ་བྲིས་བྲིས་འགྲོ་ཆགས་པ་རེད། ད་ད་ལན་དེ་ལ་དམིགས་བསལ་གྱི་བརྗོད་གཞི་ཡོད་རེད། བརྗོད་གཞི་དེ་ག་རེ་ལབ་ན་ང་ཡི་སྐྱིད་པའི་ཕ་ཡུལ་བོད། བརྗོད་གཞི་འདི་ཆགས་ཀྱི་རེད་རོ། ཨ་ནི་སོང་ཙང་བརྗོད་གཞི་འདི་བྱས། ཨ་ནི་འདི་གི་རྗེས་ལ་ཨ་ནི་གླུ་གཞས་ཅིག་ཆགས་ཀྱི་ཡོད། ཨ་ནི་འདི་གཏམ་བཤད་མེད་རོ། གཉིས་མ་ཞིག་མེད། ཨ་ནི་བྲིས་རྩོམ་དང་གླུ་གཞས་དེ་ཆགས་འགྲོ་གི་ཡོད། སོང་ཙང་འཛིན་རིམ་གཉིས་པ་ནས་ལྔ་པ་བར་དུ་ཨང་རིམ་དང་པོ་སོན་མཁན་དེ་ལ་སྒོར་མོ་4000དང་ཨང་རིམ་གཉིས་པ་སོན་མཁན་དེ་ལ་སྒོར་མོ་3000ཡོད། བྱ་དགའ་གསོལ་རས། སོང་ཙང་གླུ་གཞས་བཏང་དུས་སྐབས་སུ་ལ་དོ་སྣང་བྱེད་དགོས་པ་གཅིག་ལ། རྣམ་པ་ཚོས་ཀྱི་ཟུར་ནས་གཞས་གཞན་པ་བཏང་བྱས་ནས་ཨ་ནི་སོ་སོ་ཁ་ནས་བཏང་ཡ་མ་ཡིན་པ་སོ་སོ་རང་དོ་བདག་སོ་སོ་གིས་ཨ་ནི་གཞས་བཏང་ཡ་དང་ཨ་ནི་རོལ་ཆ་བཏང་དགོས་ཡིན་ན་སོ་སོ་དོ་བདག་སོ་སོ་གིས་བཏང་དགོས་ཡ་དང་ཟུར་ནས་གཞས་དེ་འདྲས་བཏང་བ་ཡིན་ན་ཨ་ནི་འདི་ཆ་ཚང་ཅིག་རྩིས་མེད་རང་ཆགས་འགྲོ་གི་རེད་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་འདི་གི་རྗེས་ལ་འཛིན་རིམ་དྲུག་པ་ནས་10པ་བར་དུ་ཆགས་འགྲོ་གི་འདུག་འཛིན་རིམ་དྲུག་པ་ནས་10པའི་གི་བྲིས་རྩོམ་གྱི་བརྗོད་གཞི་འདི་ང་ཡི་དྲིན་ཆེན་ཕ་མ་ཆགས་འགྲོ་གི་འདུག་ང་ཡི་དྲིན་ཆེན་ཕ་མ། ཨ་ནི་སོང་ཙང་དེ་ལ་བྲིས་རྩོམ་དེ་ལ་བརྗོད་གཞི་དེ་བྱས། ཨ་ནི་གླུ་གཞས་གཅིག་བྱས། སོང་ཙང་གཙོ་བོ་ད་དེ་ལ་ད་ལྟ་བྲིས་རྩོམ་དེ་ལ་ཨ་ནི་10%ཡོད། ཨ་ནི་གླུ་གཞས་དེ་ལ་5%ཡོད། སོང་ཙང་འོ་འདི་ཆགས་འགྲོ་གི་འདུག་ཨ་ནི་འདི་གི་རྗེས་ལ་ད་ལྟ་ ཨང་རིམ་སོན་པ་དེ་ལ་འཛིན་རིམ་6་པ་ནས་10་པ་ལ་ཨང་རིམ་དང་པོ་སོན་པ་དེ་ལ་གསོལ་རས་སྒོར་མོ་7000་ཡོད། འདིའི་རྗེས་ལ་ཨང་རིམ་གཉིས་པ་སོན་པ་དེ་ལ་ཨ་ནི་སྒོར་མོ་5000་ཡོད་རེད། སོང་ཙང་འདི་ཐུགས་ལ་བཞག་རོགས་བྱེད་རོགས། ད་ལན་དེ་ལ་ང་ཚོས་ཀྱི་འཛིན་རིམ་འཛིན་རིམ་ལོགས་ཀ་ལོགས་ཀ་སྤུ་གུ་སོ་སོ་གི་གནས་ཚད་ལ་དཔག་པའི་ལོགས་ཀ་ལོགས་ཀ་འདུག་བཞག་ཡོད་རོགས། ཨ་ནི་མཐའ་མ་དེ་ལ་འཛིན་རིམ་11་དང་12་ནས་ཡིན། འཛིན་རིམ་11་དང་12་དེ་ལ་དམིགས་བསལ་གྱི་དོ་སྣང་བྱེད་དགོས་པ་ཅིག་ལ་གཞན་པ་ཆ་ཚང་ལ་གཏམ་བཤད་མེད། འཛིན་རིམ་11་དེ་དང་12་དེ་ལ་བྲིས་རྩོམ་གླུ་གཞས་གཏམ་བཤད་གསུམ་ཀ་ཡོད་རེད་བ། སོང་ཙང་བྲིས་རྩོམ་འདི་གི་བརྗོད་གཞི་འདི་ག་རེ་ཆགས་འགྲོ་གི་འདུག་ལབ་པ་ན། སྐད་ཡིག་ནི་མི་རིགས་ཀྱི་སྲོག་རྩ་ཡིན། འདི་ཆགས་འགྲོ་གི་འདུག་རེད་བ། ཨ་ནི་སོང་ཙང་དེ་ལ་10%་བྱས། ཨ་ནི་གླུ་གཞས་5%། ཨ་ནི་གཏམ་བཤད་དེ་ལ་དམིགས་བསལ་གྱི་ད་ལན་དེ་ལ་ང་ཚོ་གི་བརྗོད་གཞི་ཅིག་སྤྲད་བཞག་ཡོད། གཏམ་བཤད་དེ་ག་རེ་ཆགས་འགྲོ་ལབ་ན། ད་ལྟའི་ཏོག་དབྱིབས་རིམས་ནད་ཀྱི་དུས་ངན། ད་ལྟའི་ཏོག་དབྱིབས་རིམས་ནད་ཀྱི་དུས་ཚོད་དེ་ལ་རྣམ་པ་ཚོ་གི་འདིའི་སྐོར་ལ་ཨ་ནི་སྐར་མ་5་ལས་མི་ཉུང་བ་ཅིག་ཨ་ནི་སོ་སོ་གི་གཏམ་བཤད་ཅིག་འདུག་བཞིན་བྱེད་དགོས་འདུག་རེད་བ། སོང་ཙང་དེ་ལ་ཨ་ནི་བྱ་དགའ་གསོལ་རས་དེ་ལ་ཨང་ཀི་དང་པོ་དེ་ལ་ཨ་ནི་སྒོར་མོ་10000་ཡོད། ཨང་ཀི་གཉིས་པ་དེ་ལ་སྒོར་མོ་7000་ཡོད། ཨ་ནི་ད་ག་རང་ཆགས་ཀྱི་འདུག་རེད་བ། སོང་ཙང་ཨ་ནི་མཐའ་མ་དེ་ལ་ང་ཚོས་ཀྱི་ད་སློབ་མ་ཐོབ་མཁན་དེ་ཆ་ཚང་ཐོབ་པ་བྱས། ཨ་ནི་མ་ཐོབ་མཁན་སྤུ་གུ་འཛུལ་ཞུགས་པ་ནས་ང་ཚོས་ཀྱི་མིང་གཞུང་གཅིག་ཡར་འདུག་བྱས་ནས་བདམས་ཡ་རེད་རེད་བ། གཅིག་ཡར་འདུག་བདམས་བྱས་ནས་ཨ་ནི་འོང་དེ་ལ་དམིགས་བསལ་གྱི་འཛུལ་ཞུགས་ཀྱི་བྱ་དགའ་གསོལ་རས་སྒོར་མོ་2500་ཅིག་ཡོད་ལབ་ཞུ་ཡས་ཡིན། ལགས་སོ། ད་དུས་ཚོད་འདི་ག་འདྲ་ཆགས་འདུག་ལབ་ན། ད་དེ་རིང་ནས་བརྩིས་ནས་སྤྱི་ཟླ་5་པའི་ཚེས་12་ནས་བྱས་ནས་སྤྱི་ཟླ་6་པའི་གི་ཚེས་12་བར་དུ། ད་དེ་རིང་ལྷག་དཀར་རེད་བ། དེ་རིང་ནས་བཟུང་ནས་ཟླ་བ་གཅིག་གི་དུས་ཚོད་ཏག་ཏག་ཡོད། རྣམ་པ་ཚོ་གི་ད་སོ་སོ་གི་ཚར་བ་ཡིན་ན་དེ་སུ་སུ་ལ་བསྐུར་དགོས་ཡོད་མེད་ཅིག་ངས་དང་པོ་དེ་ངོ་སྤྲོད་ཞུ་བ་ཡིན་ན། ཨ་ནི་ཡིག་གཟུགས་འདི་དང་། ཨ་ནི་འཛིན་གྲྭ་11་12་ཀྱི་གཏམ་བཤད་འདི་ཨ་ནི་ངེད་ཀྱི་རྣམ་པ་ཚོ་འདི་ཟུར་ལ་གཟིགས་པ་ཡིན་ན། འོན་ཏེ་ཝ་ཙེབ་འདི་གི་བརྒྱུད་ལ་ཨ་ནི་འདུག་བསྐུར་བྱས་ནས་འགྲིག་ས་རེད་རོ། སོང་ཙང་ཡིག་གཟུགས་འདི་ལ་ཡང་དོ་སྣང་བྱེད་དགོས་ཡ་གཅིག་ལ། ཨ་ནི་སྤུ་གུ་དོ་བདག་སོ་སོ་རང་ཉིད་ཀྱིས་བྲིས་ཡོད་པ་ཅིག་འདི་ཧང་སང་གལ་ཆེན་པོ་ཆགས་ཀྱི་འདུག་རོ། སོ་སོ་རང་ཉིད་ཀྱིས་བྲིས་ཡོད་པ་ཅིག་ཨ་ནི་སོ་སོ་གིས་བྲིས་རྒྱུ་འདི་སྤུ་གུ་བྲིས་ཡོད་ན། ཨ་ནི་ཕ་མ་གིས་སྐར་ཆ་ཁ་ཤས་ཅིག་གིས་ཁོ་རང་གིས་བྲིས་རྒྱུ་ཅིག་བརྙན་ཐུང་འདི་ཨ་ནི་ཟུར་ལ་བསྐུར་བྱས་ནས། ཨ་ནི་འདི་གི་རྗེས་ལ་སྤུ་གུ་འདི་གིས་གཙང་མ་ཡིག་གཟུགས་བྲིས་ཚར་བའི་རྗེས་ལ། ཨ་ནི་འདི་ལོགས་ཀ་པར་ཡག་པོ་གཙང་མ་ཅིག་བརྒྱབ་ནས་ཨ་ནི་འདུག་བྱས་ནས་ང་ལ་བསྐུར་བྱས་ནས་འགྲིག་ས་རེད་རོ། སོང་ཙང་འདི་བྱས། ཨ་ནི་བྲིས་རྩོམ་འདི་ད་ལྟ་ཨ་ནི་འདི་ལ་ཁ་པར་བཞག་བཞག་ཡོད། ཨ་ནི་ང་རང་ཚོའི་བྲིས་རྩོམ་གྱི་ད་ལྟ་གཟུ་དཔང་འདི་ཨ་ནི་དར་རྒྱས་ལ་ཆགས་འགྲོ་གི་འདུག་ཨ་ནི་རྩོམ་པ་པོ་དང་ཨ་ནི་ཁོང་གིས་ད་ལྟ་བར་དུ་ཨ་ནི་གཞས་ཀྱི་ཐོག་ནས་རེད། ད་ག་ནང་བཞིན་གྱི་ཨ་ནི་བྲིས་རྩོམ་གྱི་ཐོག་ནས་རེད། ལས་ཀ་མང་པོ་བྱས་ཤག་རོ། སོང་ཙང་ཁོ་རང་ལ་འདུག་སེ་ཁོ་རང་གིས་ད་ལྟ་ཝ་ཙེབ་ལ་འདུག་སེ་ནས་བཏང་ཡ་བྱས། ཨ་ནི་ཨང་གྲངས་ཝ་ཙེབ་ཀྱི་ཨང་གྲངས་འདི་འདིར་བཞག་བཞག་ཡོད་རོ། སོང་ཙང་འདི་གི་རྗེས་ལ་གླུ་གཞས་འདི་ན་ནིང་ལོ་གི་གཞས་རྩོམ་དགེ་གཞན་ཕན་ལགས་འདུག་སེ་ཁ་ཐུག་གི་ཁོ་རང་གི་ད་ལྟ་ཝ་ཙེབ་ཀྱི་བརྒྱུད་ལམ་ནང་ལོགས་ལ་འདུག་སེ་ནས་ཁ་ཐུག་བསྐུར་བཞག་ནས་འགྲིག་ས་རེད་རོ། སོང་ཙང་ད་འདི་ད་ལྟ་འཛུལ་ཞུགས་བྱེད་སྟངས་བྱས། རྣམ་པ་ཚོ་གི་ན་ནིང་ལོ་ལ་ད་ང་ཚོས་ཀྱི་ན་ནིང་ལོ་གི་ཉམས་མྱོང་ལ་བརྟེན་ནས་ད་ལོ་འདི་ལ་དམིགས་བསལ་ཅིག་དོ་སྣང་བྱེད་དགོས་ཅིག་ག་རེ་ལ། སྤུ་གུ་དོ་བདག་སོ་སོ་གིས་ཨ་ནི་རྩོམ་བྲིས་ཀྱི་ཡོད་ན་རེད། ཡིག་གཟུགས་བྲིས་ཀྱི་ཡོད་ན་རེད། འདི་སྒང་འདི་ལ་ཤོག་གུ་གི་མགོ་འདི་ལ་ཨ་ནི་སོ་སོ་གི་མིང་། སོ་སོ་གི་འཛིན་གྲྭ། ཨ་ནི་སོ་སོ་གི་སློབ་གྲྭ། ཨ་ནི་སྤུ་གུ་དོ་བདག་སོ་སོ་གི་ཁ་པར་ཨང་གྲངས། སུ་ལ་འབྲེལ་བ་བྱེད་དགོས་ཡོད་མེད། གལ་སྲིད་ཁྱོད་རང་ཨང་རིམ་སོན་པ་ཡིན་ན་ང་ཚོ་གི་འབྲེལ་བ་བྱེད་དགོས་རེད་བ། ཁ་པར་ཨང་གྲངས་འདི་གསལ་བོ་ཡིན་གཅིག་མིན་གཅིག་དགོས་འདུག་ལ། འདི་མེད་པ་ཡིན་ན། གལ་སྲིད་རྩོམ་ཅིག་རྩོམ་དཔེ་ཡག་པོ་བྲིས་ཡོད་རེད། ད་འདི་སྒང་ལ་སོ་སོ་གི་མིང་དང་ཁེ་ཀོ་ཅིག་མེད་པ་ཡིན་ན། འབྲེལ་བ་བྱེད་ས་ཁེ་ཀོ་ཅིག་མེད་ཡོད་ན། འདི་ཡང་རྩིས་མེད་ཚུལ་འགྲོ་གི་འདུག་ལ། འདི་དོ་སྣང་བྱེད་རོགས་བྱེད་ལ་ཞུ་ཡིན། མཉམ་དུ་གླུ་གཞས་གཞས་བཏང་དུས་སྐབས་སུ་ལ་གཞས་མ་བཏང་གོང་ལ་ཨ་ནི་དོ་བདག་སྤུ་གུ་སོ་སོ་རང་ཉིད་ཀྱིས་ཨ་ནི་ངའི་མིང་ལ་འདི་ཡིན། ཨ་ནི་ང་ལོ་འདི་ཡིན། ང་འཛིན་གྲྭ་འདི་ཡིན། འདི་ཡིན་གཅིག་མིན་གཅིག་ད་ལྟ་གླུ་གཞས་བཏང་དུས་སྐབས་སུ་ཡིན་གཅིག་མིན་གཅིག་ད་ལྟ་སྤུ་གུ་དོ་བདག་སོ་སོ་གིས་འདུག་སེ་ནས་ངོ་སྤྲོད་བྱེད་དགོས་ཡ་ཅིག་གལ་ཆེན་པོ་མཐོང་གི་འདུག་འདི་མེད་པ་ཡིན་ན་ང་ཚོ་ཡ་སུ་ཡིན། ང་ཚོ་དེབ་གཅིག་ལ་མང་པོ་སླེབས་དུས་སྐབས་སུ་ཨ་ནི་ང་ཚོ་འཁྲུག་འགྲོ་གི་འདུག་ཨ་ནི་འདི་མིང་མེད་པ་ཡིན་ན་ང་ཚོ་གི་རྩིས་མེད་རང་བཏང་གི་ཡིན་ལབ་ནས་འདུག་སེ་ནས་ཞུ་ཡ་བྱས། འོ་ལགས་སོ། ཨ་ནི་ད་འདི་གི་ནང་ལོགས་ལ་འཛུལ་ཞུགས་སུ་སུ་བྱེད་ཆོག་གི་མ་རེད་ལབ་ཡ་ཅིག་ཡོད་རེད་བ། འདི་གི་ནང་ལོགས་ལ་ན་ནིང་ལོ་གི་ཐོབ་སྐྱོ་ཅིག་ཡོད་རེད་བ། འདི་ཚོ་འཛུལ་ཞུགས་བྱེད་ཆོག་གི་མི་འདུག་ཨ་ནི་མཉམ་དུ་ལ་ཨ་ནི་དགོན་པའི་ནང་གི་གྲྭ་པ་དང་ཨ་ནི་ལ་སོགས་པ་ཁོ་རང་ཚོ་ལ་ད་ལྟ་འདི་གི་ནང་ལོགས་ལ་འཛུལ་ཞུགས་བྱེད་ཆོག་གི་མི་འདུག་དེ་མིན་ཨ་ནི་བཙན་བྱོལ་རྒྱ་གར་བལ་ཡུལ་འབྲུག་འདི་གི་ནང་ལོགས་ལ་ཡོད་པའི་ང་རང་ཚོའི་གི་བོད་ཕྲུག་འཛིན་རིམ་དང་པོ་ནས་12་བར་དུ་སུ་ཡིན་ནའི་འདི་ནང་ལོགས་ལ་འཛུལ་ཞུགས་བྱས་ནས་འགྲིག་གི་འདུག་དམིགས་བསལ་གྱི་ད་ལྟ་ཕྱི་རྒྱལ་ཁག་ལ་བཞུགས་མཁན་ཡོད་ན་ཁོ་རང་ཚོས་ནས་འཛུལ་ཞུགས་བྱས་ནས་འགྲིག་གི་འདུག་རེད་བ། སོང་ཙང་ད་ངེད་ཀྱིས་འདི་གི་ནང་ལོགས་ལ་ཨ་ནི་ད་ལྷག་མེད་བསམ། ཆ་ཚང་ཅིག་གསལ་པོ་བྱས་ནས་འདུག་བྱས་ནས་འགྲེལ་བཤད་རྒྱག་བཞག་ཡིན་རེད་བ། སོང་ཙང་ད་མཐའ་མ་དེ་ལ་ད་རྣམ་པ་ཚོ་གིས་འདི་ ཨ་ནི་བརྙན་ཐུང་འདི་ཨ་ནི་ཁྱོད་རང་གི་གྲོགས་པོ་གྲོགས་མོ་སློབ་གྲྭ་ནང་ལོགས་ལ་ཆ་ཚང་ལ་འདུག་བྱས་ནས་བརྒྱུད་སྐུར་བཀྲམ་རོགས་བྱེད་རོགས། ཨ་ནི་སོ་སོ་གི་ངོ་ཤེས་པ་དེ་འདྲ་ཡོད་པ་ཡིན་ན། ད་ལན་འདི་ལ་ང་ཚོས་ཀྱི་དམིགས་བསལ་གྱི་གསོལ་རས་ཡིན་ནའི་ཁོང་གི་སྦྱིན་བདག་ད་ལྟ་ཀེ་ཨེན་ཁེན་སེ་ལགས་ཀྱིས་ཨ་ནི་ད་ལན་འདི་ལ་ང་ཚོ་གསོལ་རས་ཡིན་ནའི་རྒྱ་ཆེ་བཞག་ཡོད། འཛིན་རིམ་དང་པོ་ཨ་ནི་ལོགས་ཀ་ལོགས་ཀ་འཛིན་རིམ་གཉིས་པ་ནས་ལྔ་པ། དྲུག་པ་ནས་10་པ། 11་ནས་12་འདུག་བྱས་ནས་ང་ཚོ་གི་ལོགས་ཀ་ལོགས་ཀ་བཞག་ཡོད་དུས་སྐབས་སུ་ལ་རྣམ་པ་ཚོ་གི་དེ་ལ་ཨ་ནི་ཡིན་གཅིག་མིན་གཅིག་འཛུལ་ཞུགས་བྱེད་རོགས་གནང་ལབ་ནས་ཞུ་ཡས་ཡིན། ཨ་ནི་བསྐྱར་དུ་ངེད་ཀྱི་དེ་ཁ་པར་ཨང་གྲངས་བཞག་པ་ཡིན་ན། ཡིག་གཟུགས་འདི་དང་ཨ་ནི་གཏམ་བཤད་འདི་ཨ་ནི་ང་ལ་འདུག་བྱས་ནས་བསྐུར་རོགས་བྱེད། གཏམ་བཤད་འདི་ད་ལན་འདི་ལ་གཏམ་བཤད་འདི་འཛིན་གྲྭ་11་དང་12་གཅིག་པོ་ལ་མ་ཞིག་མེད་རོ། སོང་ཙང་འདི་ང་ལ་བསྐུར་ཡས་བྱེད། ཨ་ནི་ད་ལྟ་བྲིས་རྩོམ་འདི་ཨ་ནི་དགེ་དར་རྒྱས་ལགས་ཀྱིས་ད་ལྟ་ཝ་ཙེབ་ཁ་པར་ཨང་གྲངས་ངས་དེ་བཞག་ཞེས་ཁོ་རང་ལ་ཁ་ཐུག་བསྐུར་ནས་འགྲིག་ས་རེད། འདི་གི་རྗེས་ལ་ཨ་ནི་ད་ལྟ་གླུ་གཞས་འདི་ཆ་ཚང་ཅིག་ང་ཚོ་གི་ཅོན་ཏ་ར་གི་ཟློས་དགེ་གཞན་ཕན་ལགས་ལ་འདུག་བྱས་ནས་ཁ་ཐུག་བསྐུར་བཞག་རོགས་གནང་ལབ་ནས་ཞུ་ཡས་ཡིན། འདི་བརྒྱ་ཆ་འཛིན་གྲྭ་དང་པོ་ནས་བྱས་ནས་འཛིན་གྲྭ་10་པ་བར་དུ་བརྒྱ་ཆ་15་15་ཡིན། འཛིན་གྲྭ་11་12་འདི་ལ་དམིགས་བསལ་གྱི་བརྒྱ་ཆ་5་ཅིག་ཐོལ་པ་ཡོད་རེད། འདི་གཏམ་བཤད་གཅིག་པོ་ལ་ཡོད། གཏམ་བཤད་འདི་འཛིན་གྲྭ་11་12་ལ་མ་ཞིག་མེད་རེད་བ། སོང་ཙང་ཨ་ནི་ངེད་ཀྱིས་འདི་གསལ་བོ་ཆགས་ཡོད་ཀྱི་རེད་བསམ་གྱི་འདུག་ར། ད་དུང་རྣམ་པ་ཚོ་འདིའི་སྒང་ལ་དོགས་པ་ཡོད་པ་ཡིན་ན་ཨ་ནི་འོག་ད་ལྟ་ཡི་གེ་བྲིས་ས་ཡོད་རེད། དེ་ལ་ཨ་ནི་ཡི་གེ་བྲིས་རོགས་བྱེད། མཉམ་དུ་འདི་གི་འོག་དེ་ལ་ད་ལྟ་ངེད་ཀྱིས་ཁོ་རང་ཚོ་གི་ཁ་པར་ཨང་གྲངས་ཆ་ཚང་ཅིག་ངས་བཞག་བཞག་གི་རེད་བ། ཌི་སི་ཀི་རིབ་ཤན་ནང་ལོགས་ལ། རྣམ་པ་ཚོ་དེ་ལ་ཨ་ནི་མ་ནོར་བ་བྱས་ནས་འདུག་སེ་བྱེད་རོགས་བྱེད་ལབ་ཡིན། དུས་ཚོད་འདི་སྤྱི་ཟླ་དེ་རིང་ནས་བརྩིས་པ་ཡིན་ན་སྤྱི་ཟླ་5་པའི་གི་ཚེས་12་ནས་སྤྱི་ཟླ་6་པའི་གི་ཚེས་12་བར་ཟླ་བ་གཅིག་ཏག་ཏག་ཆགས་འགྲོ་གི་འདུག་ར། འདི་གི་རྗེས་ལ་ང་ཚོས་གི་ཅིག་བཅོས་བྱས་དང་དེ་འདྲའི་སྒང་དུས་ཚོད་ཅིག་འགོར་གི་རེད། འདི་ང་ཚོས་གི་གསལ་བསྒྲགས་འདི་ང་ཚོས་གི་ཁ་ཐུག་ད་ལྟ་ངེད་ཀྱི་ཡུ་ཊུབ་བརྒྱུད་ལམ་གྱི་ཐོག་ནས་འདུག་བྱས་ནས་ངོ་སྤྲོད་ཞུ་ཡ་ཡིན། ན་ནིང་འདྲ་བོ་ཆ་བཞག་ན་ང་ཚོ་དངོས་ནས་འདུག་སྤུ་གུ་དེ་ལ་འབྲེལ་བ་བྱས་ཡིན། ད་ལན་འདུག་བྱས་མེད། ཁ་ཐུག་ཆ་ཚང་ཅིག་ད་ལྟ་འདི་ནི་ངོ་སྤྲོད་ཞུ་ཡ་ཡིན་ལབ་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ག་རང་ཡིན། ཨ་ནི་མཐའ་མ་དེ་ལ་རྣམ་པ་ཚོ་ག་པར་བཞུགས་ཡོད་ནའི་ད་ལྟ་ལྕགས་པོ་བཞུགས་རོགས་བྱེད། ད་ལྟ་དུས་ཚོད་ནད་ཡམས་འདི་ཛ་དྲག་པོ་ད་ཛ་དྲག་རུ་དྲག་རུ་རྒྱ་གར་ནང་ལོགས་ཛ་དྲག་རུ་དྲག་རུ་ཆགས་དུས་སྐབས་སུ་ལ་སོ་སོ་ངོས་ནས་བྱེད་དགོས་ཡ་ལྕགས་པོ་བྱེད་དགོས་ཡ་བྱེད་ཡོད་རེད་བ། ཨ་ནི་འདི་ཡིན་གཅིག་མིན་གཅིག་ཐུགས་དགོངས་བཞེས་རོགས་བྱེད། ཁ་རས་གོན་ཡ་དང་ལག་པ་ཡང་སེ་ཡང་སེ་བཀྲུ་ཡ་དང་ཅིག་ཡོད་རེད་བ། འདི་ཆ་ཚང་ཅིག་དོ་སྣང་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན་རེད་བ། ཨ་ནི་ད་ད་ག་རང་ཡིན། མཐའ་མ་དེ་ལ་རྣམ་པ་ཚོ་འཛུལ་ཞུགས་གང་མང་མང་བྱེད་པའི་ངེད་ཀྱི་རེ་བ་ཡོད། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བརྟན་ཐུབ་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་ངའི་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཚང་མ་ལ་ལྕགས་པོ་བཞུགས་རོགས་བྱེད། འཛུལ་ཞུགས་མང་ཙམ་བྱེད་རོགས་བྱེད། ནང་ལ་བཞུགས་རོགས་བྱེད་ལབ་ནས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས།